ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་5པའི་ཚེས་14ཉིན་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གའོ་ད་ཅིག་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ཚང་མ་གའོ་ད་ཅིག་ཧ་གོ་གསལ་ལྟར། ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་རྒྱ་ནག་ནང་ལ་གའོ་ད་ཅིག་འཚམས་གཟིགས་ཅིག་ལ་གའོ་ད་ཅིག་སླེབས་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དེ་ད་ཚེས་14ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་གའོ་ད་ཅིག་ཐུག་འཕྲད་ཅིག་བྱས་རྗེས་ཨ་ནི་ཁོ་གཉིས་ངོས་ནས་གའོ་ད་ཅིག་ཆུ་ཚོད་3གི་རིང་ལ་ད་ག་ཟེར་དེ། ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་ད་ཅིག་རྙོག་དྲ་དེ་སྐོར་ལ་ཡིན་ན་རེད། ཡང་མིན་ན་ཨ་ད་ད་ལྟ་རིང་གའོ་ད་ཅིག་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཨ་བདེ་འཇགས་དེར་ད་ཅིག་གནས་བབ་སྐོར་ལ་ཨ་གྲོས་བསྡུར་ཅིག་བྱས་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གའོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་དང་པོ་དེ་ལ་ང་ཚོ་ག་ཟེར་དེ་ད་དེ་རིང་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་གའོ་ད་ཅིག་ཐུག་འཕྲད་ཅིག་བྱས་རྗེས་ཨ་ནི་ཁོ་གཉིས་ངོས་ནས་ཨ་གནད་དོན་གལ་ཆེ་ད་ག་རེ་ག་རེ་སྒང་ལ་གའོ་ད་ཅིག་གྲོས་བསྡུར་བྱས་ལབ་ཡ་དེའི་སྐོར་ལ་ང་ཚོ་གོ་མ་ཟིན་ངེས་ལ། ད་དང་པོ་དེ་ལ་ང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་13ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་རྒྱ་ནག་ནང་ལ་གའོ་ད་ཅིག་འཚམས་གཟིགས་ལ་གའོ་ད་ཅིག་ཡོང་སྟངས་དེ་ད་ཨ་ནི་དེ་གི་མཉམ་དུ་ད་དེའི་སྐབས་སུ་རྒྱ་ནག་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་གའོ་ད་ཅིག་ཕེབས་བསུ་ཞུ་སྟངས་ཅིག་འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཡང་ང་ཚོ་གའོ་ད་ཅིག་དེའི་སྐོར་ལ་ཡང་གའོ་ད་ཅིག་གོ་སོང་། ད་དེ་ག་རེ་ཟེར་ན་ད་ཁ་སང་སྲིད་འཛིན་ཁྲོམ་ད་ཚུར་ད་རྒྱ་ནག་ལ་ད་ཅིག་འཚམས་གཟིགས་ལ་ཡོང་སྟངས་ཅིག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྒྱ་ནག་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ཡང་ཕེབས་བསུ་ཞུ་ཡ་དེ་ཚོ་ངོས་ནས་100%གང་ལྟར་ཕེབས་རྣམ་འགྱུར་ཅིག་བསྟན་གྱི་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་གོ་ཅིག་ཚེ་ན། ད་དེ་ཡང་ད་ཁ་སང་ཚེས་13ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཚུར་ད་ཅིག་རྒྱ་ནག་ལ་གའོ་ད་འཚམས་གཟིགས་ལ་ཡོང་སྐབས་སུ་ཨ་ནི་དེའི་སྐབས་སུ་སྲིད་འཛིན་ཁྲོམ་ཁོ་རང་གཅིག་པོ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ཁོ་རང་དེར་ད་ཅིག་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་ཡང་གང་ལྟར་ད་ཁྲོམ་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་གྱི་བཀའ་བློན་གལ་ཆེ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ། ཨ་ནི་དེ་གི་མཉམ་དུ་ད་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ། ཨ་ནི་དེ་མཉམ་དུ་ད་ཨ་རིའི་དཔལ་འབྱོར་བཀའ་བློན་ད་ལྟ་སྐོ་བི་སན་རེད་བ། ད་ཁོ་ཚོ་གང་ལྟར་ཚང་མ་ཁ་སང་སྲིད་འཛིན་ཁྲོམ་ཁོ་རང་མཉམ་དུ་ཁྲིད་འདུག་ཨ་ནི་ཁོ་ཚོ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་ཚོང་པ་གལ་ཆེ་གང་ལྟར་ཚོང་པ་སྐད་གྲགས་ཆེ་མང་པོ་ཞེ་པོ་ཅིག་ཡོད། ད་ཁོ་ཚོ་ད་རྦད་དེ་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་ནང་ལ་ཧང་སང་སྐད་གྲགས་ཡོད་རེད། དཔེར་ན་ཆ་བཞག་ན་ཨ་རིའི་ཚོང་པ་ཆེན་མོ་ཨི་ལོན་མ་སི་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་གང་ལྟར་ཨ་རིའི་ཚོང་གཉེར་ཁང་གལ་ཆེ་དཔེར་ན་ཁ་སང་ཚོ་དེ་ནེ་ཝི་ཏི་ལབ་མཁན་དེ་ཚོ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཚོང་གཉེར་ཁང་གལ་ཆེ་མང་པོ་གང་ལྟར་སྦྱིན་བདག་ཚང་མ་ཁ་སང་སྲིད་འཛིན་ཁྲོམ་ཁོ་རང་མཉམ་དུ་ཁྲིད་འདུག་འོ་ད་དེའི་ཤུགས་ལ་ད་གང་ལྟར་ཁ་སང་སྲིད་འཛིན་ཁྲོམ་རྒྱ་ནག་ལ་འཚམས་གཟིགས་ཡོང་བ་ད་ག་རེ་གང་ལྟར་མི་དེ་ཚོ་ད་ག་རང་གང་ལྟར་ད་དེ་འཚམས་གཟིགས་དེ་ཞེ་པོ་གལ་ཆེ་བོ་བསྟན་རྒྱུ་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་དང་པོ་འདི་ལ་གང་ལྟར་ད་བཀའ་བློན་ཚོ་ཁྲིད་ཐོག་ནས་ད་རྒྱ་ནག་དང་ཨ་རི་གཉིས་བར་གྱི་ཆབ་སྲིད་དང་བདེ་སྲུང་གི་ཐོག་ནས་ཕར་འབྲེལ་བ་དེ་ག་ཚད་གལ་ཆེ་བ། ཨ་ནི་དེ་གི་མཉམ་དུ་ཚོང་པ་གལ་ཆེ་ཚོ་ཨ་ནི་རྒྱ་ནག་དང་ཨ་རི་གཉིས་བར་གྱི་ཚོང་གི་འབྲེལ་བ་དེ་ག་ཚད་གལ་ཆེ་བ་མིན་དེ་གསལ་བོ་གསལ་རྐྱང་བསྟན་རེད་བ། ད་དེ་ཡང་སྤྱིར་བཏང་མི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་སྲིད་འཛིན་ཁྲོམ་རྒྱ་ནག་ལ་འཚམས་གཟིགས་འགྲོ་ཡ་ད་ག་རང་གང་ལྟར་ད་ཅིག་ཉམས་ཞིབ་པ་ཡིན་ནའང་རེད། ཡང་གང་ལྟར་མི་གལ་ཆེ་བོ་གང་ལྟར་ད་ལས་གང་ལྟར་ཞེ་པོ་གལ་ཆེ་བོ་བརྩིས་རེད་བ། ད་དེ་གང་ལྟར་གལ་ཆེ་བོ་བརྩི་བ་ནང་དེ་གང་ལྟར་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བའི་མི་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཁོ་རང་མཉམ་དུ་གང་ལྟར་ཅིག་ཁྲིད་ཤག་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ངོས་དེ་འདྲའི་མི་ཁྲིད་ཙམ་མ་ཡིན་པ་ནི་རྒྱ་ནག་གི་ངོས་ནས་ད་སྲིད་འཛིན་ཁྲོམ་དང་ཨ་ནི་སྲིད་འཛིན་ཁྲོམ་གྱི་གང་ལྟར་ད་གལ་ཆེ་བོ་མི་ཚོ་གང་ལྟར་ཕེབས་བསུ་ཞུ་སྟངས་ཙམ་བྱས་ཏེ་ཞེ་པོ་ཅིག་གང་ལྟར་དམིགས་བསལ་ཞེ་པོ་ཅིག་གང་ལྟར་གྲ་རྒྱས་པོ་ཅིག་གང་ལྟར་རེད་འདུག་བ། ད་དེ་ཡང་དཔེར་ན་ད་ད་ལྟ་ངས་ད་གསལ་བོ་ཐག་མ་སོང་ན་ཁ་ད་ལྟ་གནས་ཚུལ་ཁ་ཤས་བལྟས་སྐབས་སུ་ཁ་སང་སྲིད་འཛིན་ཁྲོམ་ཕེབས་བསུ་ཞུ་མཁན་ཁོ་རང་ཕལ་ཆེར་རྒྱ་ནག་གི་སྲིད་འཛིན་གཞོན་པ་ང་ཚོ་ད་ཨིན་ཇི་སྐད་ཤོད་ན་ཝའི་སི་པི་རེ་སི་ཌེན་ཊི་ལབ་འོ་ད་དེ་ཕལ་ཆེར་ཅིག་ཡིན་ས། དེ་གི་མཉམ་དུ་གང་ལྟར་ཕ་གི་ནང་ད་ཅིག་གདན་དམར་པོ་བཏིང་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་རྒྱ་ནག་དམག་མི་གི་ནས་ད་ཕར་ང་ཚོ་ཁ་ལོ་ད་ཅིག་གུས་ཞབས་དང་དེ་མཉམ་དུ་གང་ལྟར་ད་རྒྱ་ནག་གི་སློབ་ཕྲུག་དེར་མང་པོ་ཞེ་པོ་ཅིག་ཁྲིད་བྱས་གང་ལྟར་ད་ཕེབས་བསུ་ཞུ་ཡ་དེ་ཞེ་པོ་གྲ་རྒྱས་པོ་ཞེ་པོ་གང་ལྟར་དམིགས་བསལ་འདྲ་བོ་ཅིག་གང་ལྟར་བྱས་བྱས། ད་དེ་ཡང་སྤྱིར་བཏང་ད་ལན་སྲིད་འཛིན་ཁྲོམ་རྒྱ་ནག་ལ་འགྲོ་བའི་སྐབས་སུ་དེ་འདྲའི་གི་ཕེབས་བསུ་དང་དེ་འདྲའི་གང་ལྟར་ཕེབས་བསུ་གྲ་རྒྱས་པོ་ཞུ་གི་ཡོད་ཚེ་པ་ཞིག་ད་གང་ལྟར་ཁ་སང་སྔོན་མ་ནས་གང་ལྟར་དེ་འདྲ་བྱེད་བསྡད་འདུག་ད་དེ་ག་རེ་ཟེར་ན་ད་དེ་སྲིད་འཛིན་ཁྲོམ་ཁོ་རང་གི་མི་གཤིས་དང་ཨ་ནི་སྲིད་འཛིན་ཁྲོམ་གྱི་ད་ནམ་རྒྱུན་དུ་གང་ལྟར་ད་ཅིག་བསམ་བློ་བཏང་སྟངས་ད་དེ་ཚོ་ལ་གཞི་བཞག་བྱས་གང་ལྟར་ཁོ་ཚོ་ད་ལན་ཕེབས་བསུ་དེ་འདྲ་ད་རྒྱ་བྱེད་ཀྱི་ལབ། ད་དེ་ག་རེ་ཟེར་ན་ང་ཚོ་ད་སྤྱིར་བཏང་ཁོ་རྒྱ་ནག་དང་ཨ་རི་གཉིས་དེ་ཁོ་རྒྱ་ནག་ཁ་ས་དེ་རྒྱ་ནག་དང་ཨ་རི་གཉིས་དེ་རྒྱལ་ཁབ་དང་རྒྱལ་ཁབ་འབྲེལ་བ་རེད། དེ་ཡིན་ན་གང་ལྟར་ཡང་ཁོ་སྲིད་འཛིན་སོ་སོ་མི་སྒེར་གྱི་བསམ་བློ་དང་མི་སྒེར་གྱི་ཡང་ཁོ་བྱེད་ལུགས་བྱེད་སྟངས་ལ་ཡང་བྱེད་ལུགས་བྱེད་སྟངས་དེ་གི་ཡང་རྒྱལ་ཁབ་ཕན་ཚུན་བར་ལ་འབྲེལ་བ་བཞག་ག་དང་ཐག་གཅོད་བྱེད་སོགས་ལ་ཞེ་པོ་ཁྱད་པར་བཟོ། དེར་སོང་ཙང་གང་ལྟར་ཕེབས་བསུ་དེ་འདྲའི་གྲ་རྒྱས་པོ་ཅིག་བྱེད་ཀྱི་ཡོད་དེ་ཁ་སང་ཐོག་ལ་གང་ལྟར་ གནས་ཚུལ་དབྱེ་ཞིབ་པ་དང་ཉམས་ཞིབ་པ་ཚེ་དཔག་ཆེ་བ་ནང་ལྟ་ཡི་དེ་འདྲ་གང་ལྟར་ཡང་ཁ་སང་ད་ཕེབས་བསུ་གྲ་རྒྱས་པོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཚེས་13་གི་ནང་ལ་ཨ་ནི་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་འཚམས་གཟིགས་ཡོང་ད་དེ་མཉམ་དུ་ཕེབས་བསུ་ཞུ་སྟངས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་སྲིད་འཛིན་ཁྲོམ་རྒྱ་ནག་ནང་སླེབས་བྱས་ཨ་ནི་གང་ལྟར་ད་འཚམས་གཟིགས་ལ་ཡ་ཞིག་རྡོག་རྡོག་གང་ལྟར་ཞི་ཅིན་ཕིང་ཐུག་ག་ལེ། འོ་དེ་འདྲ་སོང་ད་ཞི་ཅིན་ཕིང་དང་ཐུག་བྱས་ཨ་ནི་ཁོ་གཉིས་ངོས་ནས་ད་གནད་དོན་གལ་ཆེ་ག་རེ་ག་རེ་སྒང་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ལབ་མཁན་ད་དེའི་སྒང་ལ་ང་ཚོ་ཉམས་ཞིབ་པ་ད་གང་ལྟར་ད་མང་ཆེ་བ་ལ་ཡང་གང་ལྟར་ད་ཚང་མ་འདྲ་བོ་གང་ལྟར་ད་ཚོད་དཔག་དེ་ག་རེ་བྱེད་ད་དེ་དང་པོ་དེ་ལ་རྒྱ་ནག་དང་ཨ་རི་གཉིས་ཁོ་རང་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་སྐོར་ལ་གྲོས་བསྡུར་བྱས་པ་གཏན་འཁེལ་རེད་བ། ད་དེ་ཁོ་གཉིས་བར་ལ་ད་ལྟའི་ཆར་ད་ཅིག་བདེ་འཇགས་སྒང་ནས་ཡིན་ནའང་རེད། ཨ་ནི་དམིགས་སུ་བཀར་བྱས་ཚོང་གི་ཐོག་ནས་ཁོ་གཉིས་བར་ལ་ད་ལྟའི་ཆར་གང་ལྟར་ད་དཀའ་རྙོག་རེད། གང་ལྟར་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་སྲིད་འཛིན་ཁྲོམ་ཨ་རི་ནང་ལ་ཨ་རིའི་སྲིད་འཛིན་སླེབས་པ་རེད་སོང་ཙང་ཁོ་གཉིས་བར་ལ་ཚོང་ཐོག་ནས་དཀའ་ངལ་ཞེ་པོ་རེད། འོ་དེ་འདྲ་སོང་ཙང་དང་པོ་རྒྱལ་ཁབ་ཁོ་རང་གཉིས་ད་རྙོག་དྲ་སྐོར་ལ་གྲོས་བསྡུར་བྱས། ཨ་ནི་དེ་གི་མཉམ་དུ་ད་དཔེར་ན་ད་ལྟ་རང་གི་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་སྐོར་ལ་གྲོས་བསྡུར་བྱས་རེད། ཨ་ནི་དེ་གི་མཉམ་དུ་ད་དེའི་ནང་ནས་གལ་ཆེ་ཤོས་ཅིག་ད་ལྟ་ག་རེ་ཟེར་དེ་ཐའེ་ཝན་གྱི་དེ་རིང་གང་ལྟར་ད་གནད་དོན་སྐོར་ལ་གྲོས་བསྡུར་བྱས་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་གཉིས་ཕར་ཐུག་བྱས་ད་ཅིག་ད་གནད་དོན་མང་པོ་སྒང་ལ་གྲོས་བསྡུར་བྱས་རེད། དེ་ན་གང་ལྟར་ད་ང་ཚོ་རྒྱ་ཆེ་ས་ནས་ཡང་མ་ང་ཚོ་གང་ལྟར་ད་ཅིག་མདོར་བསྡུས་ནས་བཤད་ན་ད་དེ་གང་ལྟར་གནད་དོན་གལ་ཆེ་ཤོས་སྐོར་ལ་ཨ་ནི་ཁོ་གཉིས་གང་ལྟར་གྲོས་བསྡུར་བྱས་རེད། ད་དེ་གྲོས་བསྡུར་དེ་འདྲ་གྲོས་བསྡུར་བྱས་ཚོད་དཔག་ཆེ་བ་ནང་དེ་ད་དེ་རིང་ད་ལྟ་ཞི་ཅིན་ཕིང་དང་ཨ་ནི་སྲིད་འཛིན་ཁྲོམ་གཉིས་ཐུག་བྱས་གང་ལྟར་ཕར་གྲོས་བསྡུར་བྱེད་སྐབས་སུ་གང་ལྟར་གནད་དོན་ཚོ་སྒང་ལ་གྲོས་བསྡུར་ད་ག་རང་བྱས་འདུག་བ། ད་དེ་དཔེར་ན་ད་དང་པོ་ད་དེ་རིང་ད་ལྟ་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་ཐུག་བྱས་གྲོས་བསྡུར་མ་བྱས་སྔོན་ལ་གང་ལྟར་ཁོ་གཉིས་དང་པོ་ཐུག་པའི་སྐབས་སུ་གང་ལྟར་ཕྱོགས་གཉིས་ཆ་གི་ད་ཅིག་ཕར་ཚུར་རྣམ་འགྱུར་བསྟན་སྟངས་དང་གང་ལྟར་ཕར་ཚུར་ཅིག་གང་ལྟར་ལག་པ་བཏང་སྟངས་ལྟ་ཡི་སྐབས་སུ་ཞེ་པོ་ཅིག་རྦད་དེ་འཆམ་པོ་ཡོད་ས་ཞེ་པོ་ཅིག་གང་ལྟར་ཕར་ཚུར་ཅིག་བརྩི་བཀུར་ཡོད། དེ་འདྲ་གང་ལྟར་ཕར་ད་རྣམ་པ་ཤུགས་ཆེ་བོ་ཞེ་པོ་འདྲ་བོ་ཅིག་གང་ལྟར་བསྟན་བྱས། ད་དེ་སྤྱིར་བཏང་ད་རྒྱལ་ཁབ་སུ་གི་འགོ་ཁྲིད་དང་གང་ལྟར་སྲིད་བློན་ཕར་ཚུར་ཐུག་སྐབས་སུ་ཁོ་དེ་འགྲོ་སྟངས་ཅིག་ཡར་དེ་ཡོད་པ་ནང་དེ་ག་དེ་རིང་ད་ལྟ་སྲིད་འཛིན་ཁྲོམ་དང་ནི་ཞི་ཅིན་ཕིང་གཉིས་ཐུག་པའི་སྐབས་སུ་དེ་འདྲའི་གང་ལྟར་ཕར་ད་རྣམ་འགྱུར་ཡག་པོ་ཞེ་པོ་ཞིག་བསྟན་པའི་དེ་བསྟན་དེ་འདྲའི་གང་ལྟར་ཕར་ད་གནས་སྟངས་ཅིག་རེད། བྱས་ནི་དེ་གི་རྗེས་ནི་ད་དེ་རིང་ད་ལྟ་སྲིད་འཛིན་ཁྲོམ་དང་ནི་ཞི་ཅིན་ཕིང་གཉིས་ཐུག་བྱས་ད་དེ་ངེད་ལ་ཤོག་ནང་ད་གི་ད་གནད་དོན་ཁ་ཤས་ད་དེ་ཚོ་སྐོར་ལ་གང་ལྟར་ཁོ་ཚོ་གྲོས་བསྡུར་བྱེད་འགོ་བཙུགས་ཡོད་པ་རེད་བ། ད་གནད་དོན་ཁ་ཤས་ལ་ཤོག་དང་པོ་དེ་ལ་ད་རྒྱ་ནག་དང་ཨ་རི་ཁོ་རང་གཉིས་ཀྱི་དཀའ་ངལ་དེ་སྒང་ལ་གྲོས་བསྡུར་བྱས་འདུག་ད་ཁོ་རང་གཉིས་དཀའ་ངལ་སྒང་ལ་སླེབས་སྐབས་སུ་ད་ཐུག་ས་ཡིན་ན་མིན་ན་དང་པོ་དེ་ལ་ཚོང་སྒང་ནས་ཐུག་ཡོང་གི་རེད་བ། རེད་བ། ཨ་ནི་དེ་གཉིས་པ་དེ་ལ་ད་ཆབ་སྲིད་དང་ད་ང་ཚོ་བདེ་འཇགས་སྒང་ཐུག་འོ་དེར་སོང་ཙང་ད་དེ་རིང་གང་ལྟར་དཀའ་ངལ་སོགས་ཐུག་པའི་སྐབས་སུ་ད་གང་ལྟར་ད་ལྟ་བར་དུ་རྒྱ་ནག་དང་ཨ་རི་གཉིས་དེ་གང་ལྟར་ད་ཅིག་ཁོ་ཅིག་ཁ་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་འོ་རེད། ཨ་ནི་ང་ཚོ་རྦད་དེ་ཕན་ཚུན་བར་ལ་བརྩི་བཀུར་བྱེད་འོ་ལས་ཀ་བྱེད་མ་གཏོགས་ད་ཁོ་དངོས་གནས་ཚོ་ལས་ཀ་ཞིག་གང་ལྟར་ག་དུས་ན་ཕན་ཚུན་གཉིས་བར་ལ་ཁ་གཏད་བཅག་ག་དང་གང་ལྟར་ག་དུས་ན་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་ཁ་ལོ་ད་ཅིག་འགྲན་བསྡུར་དང་དེ་འདྲའི་གང་ལྟར་རྣམ་པ་ཅིག་གང་ལྟར་འགྲོ་བསྡད་ཡོད་རེད། ཨ་ནི་དེ་གི་འགྲན་བསྡུར་དང་གང་ལྟར་ཡག་ག་བྱུང་ན་མ་ཡིན་པ་གང་ལྟར་སྡུག་ག་བྱུང་ན་གཅིག་གཅིག་གང་ལྟར་མེད་པ་བཟོས་དེ་འདྲའི་འགྲན་བསྡུར་རྣམ་པ་འགྲོ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཕར་ད་གནས་སྟངས་ལ་གཞིགས་བྱས་ད་དེ་རིང་དང་པོ་ཞི་ཅིན་ཕིང་གིས་ན་ནི་སྲིད་འཛིན་ཁྲོམ་ལ་ཕར་གང་ལྟར་ད་སྐད་ཆ་གསལ་བོ་རོ་ཅིག་ག་ལ་བྱས་ལ་ད་དེ་གང་ལྟར་རྒྱ་ནག་འདྲ་བོ་ལ་ཆ་བཞག་པ་ན་ག་དུས་ན་ཨ་རི་ལབ་མཁན་གྱི་ད་རྒྱལ་ཁབ་དེ་རྒྱ་ནག་གི་དགྲ་བོ་དེ་ལ་རྩ་བ་ཉིད་ནས་བརྩི་གི་མེད། དེ་ལ་ལྡོག་སྟེ་ཨ་རི་ལབ་མཁན་རྒྱ་ནག་གི་ད་ཡག་ས་ནས་བཤད་ན་གྲོགས་པོ། ཨ་ནི་དེ་ནས་ཡང་མ་བྱུང་ན་རྦད་དེ་གང་ལྟར་ཨ་རི་གི་རྒྱ་ནག་གི་རོགས་པ་ཞིག་ལ་བརྩི་གི། ད་རོགས་པ་དེ་རྡོག་རྡོག་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ས་ཡོད་རྒྱུ། ཨ་ནི་མཉམ་རུབ་ཀྱི་ཐོག་ནས་ཕ་གིར་ད་ཅིག་གང་ལྟར་ཐག་གཅོད་བྱེད་ཐུབ་ཡོད་རྒྱུ་དེ་འདྲའི་གང་ལྟར་ཕར་རྒྱལ་ཁབ་ཞིག་ལ་བརྩི་གི་རེད་ཟེར། ཨ་ནི་དེ་བརྩི་གི་ན་ད་དེ་གང་ལྟར་གལ་སྲིད་ཕྱོགས་གཉིས་དེ་མཉམ་རུབ་ཀྱི་ཐོག་ལས་ཀ་བྱས་ན་ཕྱོགས་གཉིས་དེ་ལ་ཁེ་བཟང་རག་གི། གལ་སྲིད་ཕྱོགས་གཉིས་དེ་ཁ་ལོ་ད་ཅིག་གདོང་གཏུག་ཡིན་ན་ཡང་གང་ལྟར་ཕར་ཚུར་ཁ་གཏད་བཅག་དེ་འདྲའི་གང་ལྟར་ད་ཅིག་སྲིད་ཇུས་འཛིན་སྟངས་ཅིག་སྒང་ནས་ད་ཅིག་འགྲོ་ཐུབ་ན་ཕྱོགས་གཉིས་ས་ལ་གྱོང་མེད་དོ་ཁེ་བཟང་དེར་གས་རག་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་རྒྱ་ནག་ངོས་ནས་ག་དུས་ན་ད་ག་རང་གང་ལྟར་སྲིད་ཇུས་དེ་ཟིན་གི། ཨ་ནི་དེ་ཙམ་མ་ཡིན་པ་རྒྱ་ནག་འདྲ་བོ་ཆ་མཚོན་པ་ན་ག་དུས་ན་རྦད་དེ་ཨ་རི་མཉམ་དུ་མཉམ་རུབ་ཀྱི་ལས་ཀ་བྱས་དང་ཨ་རི་མཉམ་དུ་གང་ལྟར་ཅིག་ཕྱོགས་གཉིས་ཆ་ལ་གང་ལྟར་ཕན་ཐོགས་ཡོད་པའི་ཐོག་ནས་གང་ལྟར་ལས་ཀ་བྱེད་ཚོ་ལ་ག་དུས་ན་སྒོ་ཕྱེ་སྟེ་ཨིན་ཇི་སྐད་དུ་མ་སོང་ན་ག་དུས་ན་ open door ཡིན་རྦད་དེ། ད་ཨ་རི་གི་ཚོང་པ་ཡིན་ན་རེད། གང་ལྟར་ཨ་རི་གི་ད་ག་ཨ་རི་ཚོང་གང་ལྟར་ཨ་རི་ཚོང་པ་དུ་རྒྱ་ནག་ནང་ལ་མ་རྩ་ན་ག་རེ་མོ་ག་རེ་ཚོང་ག་རྒྱག་ན་རྦད་དེ་སྒོ་ཕྱེ་བཞག་ཡིན་ད་ལབ་ནས་དེ་རེད། གང་ལྟར་ཕར་སྐད་ཆ་འདི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ལབ་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་སྐད་ཆ་ཐད་ཀར་བཤད་ན་རྒྱ་ནག་ངོས་ནས་ཨ་ནི་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་འདོད་པ་ཡོད་བ། ཨ་ནི་ཨ་རི་དང་རྒྱ་ནག་གཉིས་དེ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཅིག་ལས་ཀ་བྱེད་ཡ་མ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཅིག་ད་འཛམ་གླིང་སྡིངས་ཆ་སྒང་ལ་གནས་ཐུབ་པའི་སྒང་ལ་ཨ་ནི་རྒྱ་ནག་གིས་ཤུགས་རྒྱག་གི་ཡོད། རྒྱ་ནག་གིས་གང་ལྟར་རེ་བ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་སྐད་ཆ་ཅིག་ད་ལྟ་ཞི་ཅིན་ཕིང་ངོས་ནས་གང་ལྟར་ལབ་ཤག་ཨ་ནི་དེ་འདྲའི་སྐད་ཆ་ཞི་ཅིན་ཕིང་ལབ་པ་ནང་ལྟར་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་དེ་འདྲ་བོ་ཅིག་ལབ་ཡི་འདུག་ད་དེ་གང་ལྟར་ད་དང་པོ་དེ་ལ་སྲིད་འཛིན་ཁྲོམ་ཁོ་རང་མི་སྒེར་ལ་ཆ་མཚོན་པ་ན་ག་དུས་ཡིན་ན་རྦད་དེ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་གང་ལྟར་འགོ་ཁྲིད་གལ་ཆེ་བ་ནི་འགོ་ཁྲིད་ཞེ་པོ་ཅིག་གང་ལྟར་དམིགས་བསལ་བ་ཅིག་ལ་ག་དུས་ཡིན་ན་ བརྩི་གི་ཡོད། ད་ང་ཚོ་ཨིན་ཇི་སྐད་ཆ་ན་great leader ལོ། Great leader ལ་ཁོ་ཚོ་རྦད་དེ་འགོ་ཁྲིད་ཞེ་པོ་ཅིག་ད་དམིགས་བསལ་ཡིན་ལོ། ད་དེ་འདྲ་ཅིག་གང་ལྟར་བརྩི་གི་ཡོད། དེ་བརྩི་ཡས་སུ་གང་ལ་རྦད་དེ་སྤྱིར་བཏང་མི་ཁ་ཤས་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ལ་སྐྱོན་བརྗོད་བྱས་འདུག་ཟེར། དེ་འདྲའི་རྦད་དེ་བསྟོད་ར་བཏང་ང་དང་དེ་འདྲ་ཅིག་བྱས་ན་ཡག་པོ་མེད། དེ་འདྲ་སྐྱོན་བརྗོད་ཡིན་ན་དེ་འདྲ་སྐྱོན་བརྗོད་བྱེད་མཁན་ཡོད། སྐྱོན་བརྗོད་དང་ཟུར་ཟ་བྱེད་མཁན་ཡོད་པ་ཡིན་ན་ག་དེ་ཚོ་ལ་ཁ་ཡ་མ་ཉན་པའི་ཐོག་ནས་ནི་སྲིད་འཛིན་ཁྲོམ་གྱིས་དེ་གང་ལྟར་ག་དུས་ཡིན་ན་དེ་འདྲ་གི་བརྩི་བཀུར་དེ་བྱེད་ཀྱི་ཟེར། དེ་བརྩི་བཀུར་བྱས་ནས་ད་ག་སེ་ཁོ་འུར་རྒྱབ་རྒྱུ་དང་བསྟོད་ར་བཏང་མ་ཡིན་པ་གང་ལྟར་ད་ཅིག་ཞི་ཅིན་ཕིང་འདྲ་ཆ་མཚོན་པ་ན་དེ་འདྲ་བོ་གང་ལྟར་འགོ་ཁྲིད་ཅིག་དང་དེ་འདྲ་བོ་གང་ལྟར་ད་ག་ལོ་ད་ཐོབ་པའི་ཡོད་རྒྱུ་གང་ལྟར་འགོ་ཁྲིད་ཆགས་འདུག་རོ། སོང་ཙང་ག་དུས་ནས་གང་ལྟར་དེ་འདྲ་ཅིག་བརྩི་གི་ཡོད་ལབ་ནས་དེ་འདྲའི་སྐད་ཆ་དང་པོ་སྲིད་འཛིན་ཁྲོམ་གྱིས་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་དང་པོ་ག་རེ་ཡིན་ན། རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དེ་ག་རེ་ཡིན་ན་མིན་ན་གང་ལྟར་སྲིད་འཛིན་ཁྲོམ་ཁོ་རང་དང་ཞི་ཅིན་ཕིང་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་ཡག་པོ་ཡོད་དེ་འདྲའི་གང་ལྟར་བས་སྐད་ཆ་བཤད། ད་དེ་ཡང་དཔེར་ན་དུང་སྲིད་འཛིན་ཁྲོམ་ག་རེ་བྱས་འདུག་ད་དེ་ཕལ་ཆེར་ད་དེ་རྒྱ་ནག་གི་སྲིད་འཛིན་ཅིག་དང་ནི་ཨ་རིའི་སྲིད་འཛིན་ཅིག་བར་དེ་དེ་རིང་པོ་ཞེ་པོ་ཅིག་མཉམ་དུ་གང་ལྟར་འབྲེལ་བ་བཞག་ཡ་དང་ཨ་ནི་དེ་རིང་པོ་མཉམ་དུ་ཞེ་པོ་ཅིག་གང་ལྟར་ད་ཅིག་འཆམ་པོ་བྱས་ཏེ་ཕལ་ཆེར་སྲིད་འཛིན་ཁྲོམ་ཁོ་རང་དང་ཞི་ཅིན་ཕིང་ཙམ་ཞིག་མ་གཏོགས་ཕལ་ཆེར་ཨ་རིའི་སྲིད་འཛིན་སུ་གང་ཞིག་དེ་འདྲ་ཅིག་བྱས་ཡོད་མ་རེད། སོ་དེ་འདྲ་སོང་ཙང་གང་ལྟར་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་ནི་དེ་ཙམ་མ་ཡིན་པ་གང་ལྟར་ཞི་ཅིན་ཕིང་དང་སྲིད་འཛིན་ཁྲོམ་ཁོ་རང་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ཡག་པོ་ཡོད། ཨ་ནི་ཡག་པོ་དང་ད་ལྟ་བར་དུ་བྱུང་ཡ་ད་ལྟ་བར་བྱུང་ཡ་ཙམ་མ་འོངས་པ་ཡང་ད་ག་རང་ཡོང་གི་རེད་ཟེར། འདི་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ད་རྒྱ་ནག་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཡང་ད་ད་ལྟ་ནས་རྦད་དེ་ཡག་ག་ལྟར་ཡོང་བ་ཡིན་པའི་དེ་འདྲའི་གང་ལྟར་བས་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཤད་བྱ་བ་དེ་འདྲ་སོང་། ད་གང་ལྟར་དེ་རིང་དེ་འདྲ་ཆུ་ཚོད་3་གྱི་འབྲེལ་གཏུག་བྱས་སོང་ལ། ད་གང་ལྟར་ཨ་རི་དང་རྒྱ་ནག་གཉིས་བར་གྱི་གང་ལྟར་ཚོང་དང་ཨ་ནི་སྤྱིར་བཏང་རྒྱལ་ཁབ་ཕན་ཚུན་བར་གྱི་ད་ཅིག་བདེ་འཇགས་སུ་འབྲེལ་བ་སྐོར་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་གང་ལྟར་ཡག་པོ་ཡག་ལུགས་དང་གང་ལྟར་ཕར་ཚུར་རྣམ་འགྱུར་ཡག་པོ་དེ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་ཡིན་ན་གང་ལྟར་ཡང་མཐའ་མ་སུ་ལ་ད་གང་ལྟར་བས་ཁོ་ད་ཅིག་རྒྱལ་ཁབ་གཉིས་ཀྱི་སྲིད་འཛིན་དང་སྲིད་བློན་དེ་ཐུག་སྐབས་སུ་ཚང་མ་ཡག་ག་ཡག་གཏམ་རྐྱང་བཤད་ཐུབ་དེ་འདྲ་གང་ཡང་ཡོད་མ་རེད། གང་ལྟར་ཁོ་ཅིག་སྤྱིར་བཏང་གི་གཤིས་ཀ་ཙམ་མ་གཏོགས་ངས་གནས་ཚུལ་འདི་མ་ནི་གང་ལྟར་བས་དཀའ་ངལ་མང་པོ་ཡོད་རེད། ཨ་ནི་དེ་དཀའ་ངལ་སོགས་ལ་གང་ལྟར་སྐད་ཆ་མ་བཤད་རང་བཤད་རེད། གང་ལྟར་ཚུར་ག་ལ་གྲོས་བསྡུར་མ་བྱས་པ་ག་དུས་ནས་གད་མོ་ཚག་ཚག་གི་གནས་ཚུལ་དེ་འདྲའི་ཐག་གཅོད་བྱེད་ཐུབ་དེ་འདྲ་ཡོད་མ་རེད། འོ་ད་དེ་མེད་པ་ན་ད་གི་མཐའ་མ་དེ་ལ་གང་ལྟར་ཞི་ཅིན་ཕིང་ངོས་ནས་གང་ལྟར་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་གི་ད་ཅིག་བས་ན་ཚ་འགྲོ་ཆོག་ད་དེ་ན་ཚ་དེ་ལ་གང་ལྟར་ཞི་ཅིན་ཕིང་མཐའ་མ་དེ་ལ་ལག་པ་འཆང་གི་འདུག་ལག་པ་འཆང་ཙམ་མ་ཡིན་པ་གང་ལྟར་ད་གང་ལྟར་བས་ལག་པ་འཆང་སྟངས་ཐོག་ནས་དེ་གང་ལྟར་ཕ་ད་ཨ་རི་ལ་ཉེན་བརྡ་སོགས་ཤིག་བཏང་འདུག་ད་དེ་ཞི་ཅིན་ཕིང་ག་རེ་གང་ལ་ད་དེ་ཐའེ་ཝན་གྱི་གནད་དོན་དེ་ག་ལ་རོ། ད་སྤྱིར་བཏང་ད་ཨ་རི་དང་རྒྱ་ནག་གཉིས་བར་ལ་སྐད་ཆ་བཤད་སྐབས་སུ་ཐའེ་ཝན་གནད་དོན་ག་ལ་སྤྱིར་བཏང་གྲོས་བསྡུར་བྱེད་ཀྱི་རེད། དེ་ནས་རྦད་དེ་ཞེ་པོ་ཤུགས་ཆེ་བོ་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དམིགས་སུ་བཀར་བྱས་དཔེར་ན་སྲིད་འཛིན་ཁྲོམ་འདྲ་ཆ་མཚོན་པ་ན་ད་སྤྱིར་བཏང་ཕྱོགས་གཅིག་ནས་ད་ཐའེ་ཝན་ག་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། དེ་ནས་གང་ལྟར་ཕྱོགས་གཅིག་ནས་ཡང་ཐའེ་ཝན་གནད་དོན་ཚན་ལ་ཞེ་དྲག་ཅིག་སྐད་ཆ་བཤད་བསྡད་པ་མེད་རྒྱུ་དེ་དེ་གང་ལྟར་ཕ་སྣང་མེད་བཟོ་འདྲ་བཏང་ཡ་དེ་འདྲ་ཐབས་ཤེས་བྱེད། ད་རྡོག་རྡོག་བྱས་ན་གང་ལྟར་ཞི་ཅིན་ཕིང་ལ་གཏན་འཁེལ་བཟོ་འདྲ་ཐོག་ནས་གང་ལྟར་དེ་དེ་སྣང་མེད་བཏང་ཡ་ཐབས་ཤེས་བཟོ་འདྲ་བྱེད། ཡང་རྦད་དེ་སྣང་མེད་བཏང་གི་འདུག་ལབ་ཀྱི་ཡོད་མ་རེད། དེ་ཡང་ག་རེ་ཟེར་ན་ཕྱོགས་གཅིག་ནས་ཡང་གང་ལྟར་ཁྲོམ་ཨ་རི་ལ་སྲིད་འཛིན་ཆགས་སོང་དུས་ཐའེ་ཝན་ལ་མཚོན་ཆ་མང་པོ་བཙོང་རོགས། འོ་དེར་སོང་ཙང་གང་ལྟར་ད་ཅིག་ཁོ་གྲོས་བསྡུར་བྱེད་སྐབས་སུ་ཏིག་ཙམ་གཏན་འཁེལ་བཟོ་འདྲ་བྱེད་དོ། དཔེར་ན་ཁ་སང་དུ་ལྷོ་ཀོ་རི་ཡའི་ནང་ལ་ད་ཐའེ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཞི་ཅིན་ཕིང་ཐུག་སྐབས་སུ་ཡང་དེ་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་ཐའེ་ཝན་སྒང་ལ་ཞེ་དྲག་ཅིག་གླེང་སློང་བྱས་མི་འདུག་འོ་དེར་སོང་ཙང་ད་སྤྱིར་བཏང་ད་ལན་ཡང་ཞེ་དྲག་དེ་གླེང་སློང་བྱས་ཀྱི་ད་སྤྱིར་བཏང་ཆ་ཤས་ཡར་དེ་ན་ཞེ་པོ་ཤུགས་ཆེ་བ་གླེང་སློང་བྱས་དེ་འདྲའི་ད་རྣམ་པ་ཞིག་ད་གལ་ཐེ་མི་འདུག་དེ་ཡིན་ན་ཞི་ཅིན་ཕིང་གིས་ད་གང་ལྟར་ད་ག་རང་ལག་པ་འཆང་འདུག་དེ་ན་ད་དེ་ཞི་ཅིན་ཕིང་ག་ལ་ཟེར་ན་ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་སླེབས་སྐབས་སུ་ད་དཔལ་འབྱོར་དང་ད་ཆབ་སྲིད་དང་དེ་ཚོ་གང་ཅིའི་ཐད་ལ་གང་ལྟར་དཀའ་ངལ་ག་རེ་ཡོང་གི་ཡིན་ན་མིན་ན་གང་ལྟར་ད་མ་འོངས་པ་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ད་གཞི་རྩའི་འབྲེལ་བ་ཨ་ནི་རྦད་དེ་ད་འབྲེལ་བ་དེ་ང་ཚོ་རྦད་ད་ཨིན་ཇི་སྐད་ན་ཕའུན་ཌེ་ཤ་ནལ་ལབ་ར། ང་ཚོ་རྦད་དེ་ད་ང་ཚོ་རྦད་རྩ་བ་རང་ནས་གང་ལྟར་ཡག་པོ་ཆགས་ཡ་ལ་ད་ཐུག་ས་ཡིན་ན་མིན་ན་དེ་ཐའེ་ཝན་གྱི་གནད་དོན་དེ་ཐུག་གི་ཡོད་རེད་ལབ་རེད། འགྲོ་ད་དེ་འདྲ་སོང་ཙང་ད་གང་ལྟར་མ་འོངས་པ་རྒྱ་ནག་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཡག་པོ་ཆགས་མ་ཆགས་དཔལ་འབྱོར་དང་ཆབ་སྲིད་ཙམ་མ་ཡིན་པ་ད་ཡིན་ན་མིན་ན་དེ་ཐའེ་ཝན་ཡིན་ད་ལབ་རེད། ད་སྐད་ཆ་ཐད་ཀར་བཤད་ཡོང་ན་ད་དེ་ག་འདྲ་ཟེར་ན་དཔེར་ན་ཐའེ་ཝན་ཡིན་ཐང་དེ་ཡང་ད་ཞི་ཅིན་ཕིང་འགྲེལ་བཤད་ག་རེ་ཟེར་ན་དེ་གང་ལྟར་མ་འོངས་པ་གལ་སྲིད་ཨ་རི་དང་རྒྱ་ནག་གཉིས་ཀྱི་ནང་ནས་ཐའེ་ཝན་གྱི་གནད་དོན་སོགས་ད་གཟབ་གཟབ་ནན་ནན་གྱི་ཐོག་ནས་ཐག་གཅོད་ཡག་པོ་བྱེད་ཐུབ་པས། ཨ་ནི་ཡང་མིན་ན་ཕན་ཚུན་གཉིས་ཆ་ལ་གང་ལྟར་མ་གནས་པའི་དེ་རིང་ལས་ཀ་བྱེད་ཐུབ་ན་ད་དེ་དཔེ་ཡག་པོ་རེད་ཟེར། དེའི་སྐབས་སུ་ད་ཐའེ་ཝན་ཨ་རི་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ཞི་བདེ་ཆགས་ཡ་ཙམ་མ་ཡིན་པ། ས་ཁུལ་ཕ་གི་རང་གི་གང་ལྟར་གནས་བབ་དེ་ཞི་བ་ཞི་བདེ་སྒང་ལ་ཆགས་ཡོད་ཟེར། འོ་དེ་འདྲ་སོང་ཙང་ད་དང་པོ་གང་ལྟར་ད་གདམ་ག་ཡག་ག་དེ་དེ་འདྲ་རེད། གང་ལྟར་ད་གནད་དོན་དེ་ཡག་པོ་ཞིག་སེལ་ཐུབ་ཡོད་རེད་བ། ཨ་ནི་གལ་སྲིད་ད་དེ་ནི་མ་བྱུང་བ་དེ་ད་ཐའེ་ཝན་གནད་དོན་དེ་གཟབ་གཟབ་ནན་ནན་མ་བྱས་པའི་ཐོག་ནས་ད་ག་དུས་གང་ལྟར་རྙོག་དྲ་ཚ་རུ་བཏང་ཡང་མ་གང་ལྟར་ཨ་རིའི་རྒྱབ་སྐྱོར་ཞེ་པོ་བྱས་མཐའ་མ་དེ་ལ་གང་ལྟར་བས་ད་ཅིག་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཆགས་ན་དེའི་སྐབས་སུ། དམག་ཡང་ཤོར་སྲིད་ཀྱི་རེད་ད། ད་དམག་ཐོག་ཤོར་ན་ཏོག་ཏོག་རྒྱ་ནག་དང་ཨ་ནི་ཨ་རི་གཉིས་དེ་དམག་ཤོར་སྲིད་ཀྱི་རེད་ད་ལབ་ནས་དེ་ད་ཉེན་བརྡ་དེར་ཞི་ཅིན་ཕིང་བཏང་འདུག་ཏོག་ཏོག་ད་དེ་ཤུལ་ལ་ཐད་ཀར་ག་རེ་ཟེར་ན་ད་ཁྱེད་ཚོ་ཨ་རི་ངོས་ནས་རྒྱ་ནག་ལ་ད་ཅིག་ག་ཚད་ཁྱེད་ཚོ་ཨ་རི་ངོས་ནས་ཐའེ་ཝན་ལ་མཚོན་ཆ་བཙོང་བ་དང་བདེ་འཇགས་ཐོག་ནས་ཞེ་པོ་རོགས་སྐྱོར་བྱས་ཏེ་ཚད་ལས་བརྒལ་བ་ན་ཨ་ནི་ ང་ཚོ་རྒྱ་ནག་གིས་ད་གང་ལྟར་ཁོ་རྟག་པར་ཁ་ནས་བཤད་ཙམ་མིན་པར་དྲག་པོ་དང་ཅིག་བྱས་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་བཏང་བྱས། ད་ཕར་དེ་ཉེན་བརྡ་བཏང་སྟངས་དེ་ཡང་དཔེར་ན་དཔེར་བརྗོད་དེ་ག་རེ་བྱས་རེད། ད་འདི་གང་ལྟར་དཔེར་ན་ད་ལྟའི་ཆར་ད་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དེ་ད་ལྟ་གི་ཐའེ་ཝན་ད་ལྟ་ཕྱོགས་གཞུང་གི་ཁ་ཚང་ཚོ་གཞུང་འཛིན་ཚོགས་པ་ངོས་ནས་ད་ཐད་ཀར་ད་ཁ་ནས་ལབ་ཐུབ་ཀྱི་ཡོད་མ་རེད། དེ་ན་གང་ལྟར་ཁོ་ཚོ་ངོས་ནས་ཐའེ་ཝན་དེ་ཐའེ་ཝན་རང་བཙན་རྒྱལ་ཁབ་བཟོ་ཡ་དེ་ཐབས་ཤེས་དེ་མཚམས་མཚམས་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ད་ཞི་ཅིན་ཕིང་གིས་དཔེ་ཅིག་འདྲ་ག་ཚོད་ན་ད་ཐའེ་ཝན་རང་བཙན་ཁ་ལོ་ད་ཅིག་རྒྱལ་ཁབ་བཟོ་ཡ་དང་དེ་གི་མཉམ་དུ་ཐའེ་ཝན་གྱི་ས་ཁུལ་དེ་ཞི་བདེ་ཆགས་ཡ་དེ་གཉིས་དེའི་རྣམ་པ་མཉམ་དུ་འགྲོ་ཐུབ་ཡ་ཁོ་ན་ཡ་མ་ལ་བ་རེད། ག་རེ་ཟེར་ན་ད་ཐའེ་ཝན་དེ་རང་བཙན་རྒྱལ་ཁབ་ཡང་ཆགས། ཨ་ནི་དེ་གི་རྗེས་ནི་ཐའེ་ཝན་དང་རྒྱ་ནག་དང་དེའི་ཁ་ས་མཚམས་ཚང་མ་ཞི་བདེ་ཆགས་ཡ་དེ་འདྲ་གི་མཉམ་དུ་འགྲོ་ཡ་དེ་རྩ་བ་ཉིད་ནས་ཡ་མ་ལ། དེ་རྩ་དེ་མཉམ་དུ་འགྲོ་ཐུབ་ཀྱི་མེད་པ་དེ་ག་རེ་འདྲ་ཆགས་རེད་ཟེར་ན་དེ་མེ་དང་ཆུ་འདྲ་ཆགས་ལ་རོ། ག་ཚོད་མེ་དང་ཆུ་ལ་ཉེ་དེ་ག་དེ་མཉམ་དུ་བསྡད་ཐུབ་ཡ་མ་རེད་བ། མེ་འབར་གྱི་མ་ལ་དེ་ག་ནས་ཆུ་བཤད་ན་མེ་ཤི་འགྲོ་ཡ་མ་གཏོགས་དེ་མཉམ་དུ་འབར་ཡ་དང་དེ་ཡ་མ་རེད། འོ་དེ་འདྲ་སོང་ཙང་ད་ཡང་མིན་ན་ཞི་བདེ་གདམ་དགོས་རེད་ལབ། ཞི་བདེ་གདམ་ཡ་ལ་ཤུགས་ལ་ཨ་རིའི་ངོས་ནས་ཐའེ་ཝན་ལ་བདེ་འཇགས་ཐོག་ནས་ད་ཅིག་མཚོན་ཆ་བཏང་ཡ་ལ་རྒྱབ་སྐྱོར་ཞུ་དེ་བྱས་ཙང་མ་ཡིན་པ་ཐའེ་ཝན་ནང་ལ་ཡོད་རྒྱུ་གི་ད་རང་བཙན་དོན་གཉེར་བ་ཚོར་རྒྱབ་སྐྱོར་བྱེད་མང་དྲགས་ན་ཕ་གི་ནས་ཞི་བདེ་ཡོང་གི་མ་ལོར་ད་དམག་ཤོར་གི་ལ་འདི་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་བྱའོ། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་དེ་རིང་དེ་ད་ཁོ་གཉིས་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་གང་ལྟར་ད་ཞི་ཅིན་ཕིང་གིས་ནི་གང་ལྟར་ད་གསལ་བོ་གསལ་རྐྱང་དེ་གང་ལྟར་ལབ་བྱས། ད་དེ་སྤྱིར་བཏང་ཞི་ཅིན་ཕིང་དེ་རྒྱ་ནག་གི་སྲིད་འཛིན་ཆགས་ནས་སོང་ཁོ་ཡིས་ལབ་ལ་རོ། ད་དང་པོ་དེ་ལ་ཡག་ཤོས་ཞུ་ན་སྐད་ཆ་དང་གྲོས་བསྡུར་ཐོག་ནས་ཐའེ་ཝན་དེ་ང་ཚོ་རྒྱ་ནག་འོག་ལ་བཅུག་གི་ཡིན་ས་ནི་གལ་སྲིད་ད་གྲོས་བསྡུར་དང་ག་ད་སྐད་ཆ་བཤད་ནས་བྱེད་མ་ཐུབ་ན་ནི་དྲག་པོ་བེད་སྤྱོད་བྱས་ནས་ཚུར་བཅུག་གི་དེ་དང་ང་ཚོ་ད་ལྟ་ཕྱིར་འཐེན་དེར་གལ་ཆེ་མེད། ད་ང་ཚོ་ད་རུང་དེ་ད་ལྟ་དེ་གང་ལྟར་བས་གདམ་ག་ལ་བཞག་ཡིན་ཁོང་གིས་མ་ལབ་རོགས། ད་དེ་ལབ་པ་ན་དེ་གང་ད་ལན་ཡང་གྲོས་བསྡུར་བྱེད་སྟངས་ལ་ནི་དེ་འདྲའི་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཟེར་བྱའོ། དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེ་རིང་གང་ལྟར་ཞི་ཅིན་ཕིང་དང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྲོས་བསྡུར་བྱས་སོང་ལ་ནི་དེ་འདྲའི་གང་ལྟར་བས་ད་གནད་དོན་གལ་ཆེ་སྐོར་ལ་གླེང་སློང་དང་གང་དེ་འདྲའི་གང་ལྟར་བས་ད་གྲོས་བསྡུར་བྱས་ནི་དེ་གི་མཉམ་དུ་ད་དུང་དེ་ད་ང་ཚོ་དེ་ཡང་གྲོས་བསྡུར་ཤུགས་ཆེ་བ་ད་རུང་དེ་གང་ལྟར་གལ་ཆེ་བ་ད་རུང་ཡང་ད་སང་ཉིན་གནངས་ཉིན་ག་རེ་ཟེར་ན་སྲིད་འཛིན་ཁྲོམ་ཕལ་ཆེར་ཉི་མ་གསུམ་རྒྱ་ནག་ནང་ལ་བསྡད་རེད་དོ། དེར་སོང་ཡང་སང་ཉིན་ཚོ་གྲོས་བསྡུར་ཕལ་ཆེར་བྱེད་ཀྱི་རེད་ཟེར། དེ་གི་མཉམ་དུ་ད་ང་ཚོ་ག་ཟེར་དེ་ད་ལྟ་ཁོ་གཉིས་ངོས་ནས་ནི་ཨི་རན་གྱི་དེ་རེད་ད་ཅིག་དཀའ་ངལ་སྐོར་ལ་ནི་གྲོས་བསྡུར་ག་རེ་ག་རེ་བྱས་མེད་དེ་སྐོར་ལ་ད་དེ་ད་ལྟ་ངས་ཡང་ཨ་རི་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ཡང་བརྙན་ཐུང་བཟོ་ད་དེ་བརྙན་ཐུང་ནང་ལ་བཤད་ཡང་དེ་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ད་ལྟ་ག་ཟེར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ད་ཅིག་ཐུག་འཕྲད་བྱས། ཨ་ནི་ཁོ་གཉིས་ངོས་ནས་ད་གནད་དོན་ག་རེ་ག་རེ་སྐོར་ལ་གྲོས་བསྡུར་བྱས་མེད་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གའི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་ཡང་གནས་ཚུལ་གལ་ཆེ་དང་ནི་ཡང་འགྱུར་བ་དམིགས་བསལ་གལ་ཆེ་ག་རེ་ཡོང་མིན་ལ་ཞིག་ཀྱང་ངས་བརྙན་ཐུང་འདི་ར་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ཨོ། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་ངེས་ལ་ནི་ངས་བརྙན་ཐུང་ཟིན་ཉིན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ན་ད་དེ་ངས་དེ་ལྟ་བརྙན་ཐུང་ལ་ལྟ་ཡི་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་བརྙན་ཐུང་ཚོ་ཁ་གསལ་དེ་ངས་ཡུ་ཊུབ་ནང་ཚོགས་ཞུགས་བྱས་ཡིན་ན་རེད། ཡང་མ་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ང་ཚོ་ཡང་དེ་ལྟ་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས།